དེ་ལ་སྤྱིར་འགྲེལ་བ་གཏན་ལ་ཕབ་པ་ལས་ཟེར་དེ་ནི་མ་ཡིན་པ་རེད། ད་ག་འདྲ་རེད་ཟེར་ལབ་ན། རེད་པ། ཁ་སང་དེ་གི་འབྲེལ་བ་མེད་པར་ནི་རྗེས་སུ་འགྲོ་བ་དང་ལྡོག་པ་ངེས་པ་མེད་དེ། དེས་ན་དེ་ཉིད་སྟོན་པར་མཛད་པ་ན། ངེས་པ་བཤད་པ་ཡིན་ནོ་ཞེས་སུ་གསུངས་པའི་དགོངས་པ་ཅུང་ཟད་བཤད་ན་གསུངས་པ་རེད། ད་གཙོ་བོ་ད་ལྟ། རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་ཀྱི་མ་རེད། ཨ་ནི་རྟགས་ཀྱི་ལྡོག་ཁྱབ་གྲུབ་པ་དེ། ཡིན་གཅིག་མིན་གཅིག་རྟགས་ཆོས་ཀྱི་འབྲེལ་བ་གྲུབ་པ་ལ་ལྟོས་ཀྱི་རེད་ཟེར། སྐད་ཆ་དེ་རེད། རེད་པ། དེ་ལ་ཨ་ནི་ངས་ཁ་སང་ཞུས་པ་ཡིན་པ། ཨ་ནི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་རྟོགས་པའི་ད་བློ་ཁོ་རང་གིས་རྟགས་ཆོས་ཀྱི་འབྲེལ་བ་དེ་རྟོགས་དགོས་དང་མི་དགོས། ད་དེ་ཚོའི་ཐོག་དོགས་པ་ད་ང་ཚོ་སང་རྗེས་ལ་བཤད་ན་འགྲིག་གི་འདུག་རེད་པ། རྗེས་ལ་མ་གི་འོག་ལ་ཡོང་གི་རེད། དེ་གཅིག་བྱས། ད་འདི་ལ་ཡ་གཞུང་ག་དུས་ཁོ་རང་མ་ཞིག་ཀློག་པ་ཡིན་ན། དེ་ལ་སྤྱིར་འགྲེལ་བ་གཏན་ལ་ཕབ་པ་ལས། རྟགས་གསུམ་གྱི་རྣམ་དབྱེ་མི་འདོད་བཞིན་དུ་ཁས་བླང་དགོས་ཏེ། དུ་བ་མེ་དང་འབྲེལ་བ་དེ་དང་ཐ་དད། དེ་ལོག་པའི་སྟོབས་ཀྱིས་ལྡོག་པའི་ཕྱིར་ཞེས་པའི་རྒྱུ་མཚན་ལས་གྲུབ་ལ། རེད་པ། དུ་བ་མེ་དང་འབྲེལ་བ་ཟེར་དུས། དུ་བ་མེ་ལ་འབྲེལ་བའི་འབྲེལ་བ་ཟེར་དུས། དུ་བ་མེ་དང་ཐ་དད། མེ་ལོག་པའི་སྟོབས་ཀྱིས་དུ་བ་ལྡོག་པ་དེ་ནི་དུ་བ་མེ་ལ་འབྲེལ་བའི་མཚན་ཉིད་ཟེར་བ་རེད་པ། ད་དུ་བ་མེ་ལ་འབྲེལ་བའི་མཚན་ཉིད་རེད། དེ་ཡིན་ཙང་ནི་དེ་དང་ཐ་དད་དེ་ལོག་པའི་སྟོབས་ཀྱིས་དུ་བ་མེ་ལ་འབྲེལ་བ་དེ་ནི་རྒྱུ་མཚན་ལས་དུ་བ་མེ་ལ་འབྲེལ་བ་དེ་གྲུབ་པ་རེད། མེ་ལོག་པའི་སྟོབས་ཀྱིས་དུ་བ་ལྡོག་པ་སྤྱིར་མངོན་སུམ་གྱིས་གྲུབ་ཀྱང་། རེད་པ། ད་སྤྱིར་བཏང་མངོན་སུམ་གྱིས་གྲུབ་ཟེར་དུས་གོང་ལ་ཨ་ནི་གཞི་གང་དུ་ཡ་ཨ་ནི་མེ་ཡོད་དུས་གོང་ལ་ཨ་ནི་དུ་བ་འབྱུང་ཡོང་བ་དང་། ཨ་ནི་མེ་ལྡོག་འགྲོ་དུས་གོང་ལ་ཨ་ནི་དུ་བ་ལྡོག་འགྲོ་བ་དེ་ད་མངོན་སུམ་གྱི་ཚད་མ། ཨ་ནི་མངོན་སུམ་དྲུག་བཤད་ཀྱི་ཡོད་རེད་པ། ད་ཚད་མ་དྲུག་གསུམ་བཤད་ནས་མངོན་སུམ་དྲུག་བཤད་ཀྱི་ཡོད་རེད། དེ་ཚོའི་གི་སྟོབས་ཀྱིས་གྲུབ་པ་རེད། གྲུབ་ལ། གྲུབ་ཀྱང་། གཞི་འགར་དུ་བ་ལོག་མ་ལོག་ཐེ་ཚོམ་ཟ་ནས་རྟགས་ཀྱིས་བསྒྲུབས་ན་རྒྱུ་མ་དམིགས་པ་དང་གསུངས། ད་དཔེར་ན་གཞི་འགར་ཟེར་དུས་མེ་མེད་མཚན་མོའི་རྒྱ་མཚོ་ལྟ་བུ་ལ། ད་རེད་པ། ཨ་ནི་ནམ་ཟ་ཟི་དང་དུས་ཚོད་བཀོད་སྟངས་ཀྱི་ད་དཔེར་ན་མིག་ལྟ་སྟངས་ཀྱི་ཁྱད་པར་འདྲ་པོ་ཅིག་གི་ཐོག་ནས་ཨ་ནི་དུ་བ་ཡོད་མེད་ལ་ཐེ་ཚོམ་ཟ་བ་དེའི་ཚེ་ན། ཨ་ནི་དུ་བ་མེད་པ་དེ་རྒྱུ་མེ་མ་དམིགས་པའི་རྟགས་ཀྱིས་སྒྲུབ་ཡོང་དུས་རྒྱུ་མ་དམིགས་པའི་རྟགས་འཇུག་གི་རེད། ཨ་ནི་དེ་མེ་དུ་འབྲེལ་བའི་སྟོབས་ཀྱིས་རེད། ཡང་རེད་པ། དུ་བ་མེ་ལ་འབྲེལ་བའི་འབྲེལ་བ་དེ་སྒྲུབ་པའི་སྟོབས་ཀྱིས་རྒྱུ་མ་དམིགས་པའི་རྟགས་དེ་གྲུབ་པ་རེད། ཡང་མེ་དུའི་རྗེས་འགྲོ་མངོན་སུམ་གྱིས་ངེས་ཀྱང་། གཞི་འགར་དུ་བ་ཡོད་མེད་ཀྱི་ཐེ་ཚོམ་ལྡོག་པར་བྱེད་པ་ལ་འབྲེལ་བའི་གཏན་ཚིགས་དགོས་སོ། ད་མེ་དུའི་རྗེས་འགྲོ་དེ་ཟེར་དུས་དུ་བ་ཡོད་ས་གང་ཡིན་ན་མེ་ཡོད་དགོས་པ་དང་མེ་མེད་པ་ཡིན་ན་དུ་བ་མེད་དགོས་པའི་རྗེས་འགྲོ་དེ་ནི་མངོན་སུམ་གྱིས་གྲུབ་པ་ཡིན་ན་ཡང་། ཡང་དཔེར་ན་གཞི་དུ་ལྡན་གྱི་ལ་ལྟ་བུ་ལ་ཨ་ནི་ཐག་རིང་ཐུང་དང་གཅིག་ཁོ་མཐོང་མི་མཐོང་གི་ཁྱད་པར་གྱི་ཐོག་ནས་ཨ་ནི་མེ་ཡོད་མེད་ལ་ཐེ་ཚོམ་ཟ་ཡོང་དུས་གོང་ལ་དེ་ལ་ཡ་ཨ་ནི་མེ་ཡོད་པ་དེ་དུ་བ་ཡོད་པའི་རྟགས་ཀྱིས་སྒྲུབ་ཡོང་དུས་འབྲེལ་བའི་གཏན་ཚིགས་དགོས་སོ། དེ་གིས་དུ་བ་མེ་ལ་འབྲེལ་བའི་འབྲེལ་བ་སྒྲུབ་པའི་སྟོབས་ཀྱིས་ཨ་ནི་རྒྱུ་མ་དམིགས་པའི་རྟགས་གཅིག་དང་འབྲེལ་བའི་གཏན་ཚིགས་གཉིས་གྲུབ་བྱས། དེ་བཞིན་དུ་ཤ་པ་དང་ཤིང་གི་འབྲེལ་བ་སྒྲུབ་པ་ལས་ཁྱབ་བྱེད་མ་དམིགས་པ་དང་། ཨ་ནི་རང་བཞིན་གྱི་གཏན་ཚིགས་གྲུབ་བོ་གསུངས་དུས། ཤ་པ་དེ་ཁྱབ་ཆུང་བ་དང་ཤིང་དེ་ཁྱབ་ཆེ་བ་དེ་འདྲ་ཡིན་པ་རེད་པ། ཤ་པ་ཤིང་ལ་ཨ་ནི་འབྲེལ་བའི་འབྲེལ་བ་དེ་སྒྲུབ་པ་ལས་ཨ་ནི་ཁྱབ་བྱེད་མ་དམིགས་པ་དེ་ག་འདྲ་ཞིག་གྲུབ་ཀྱི་རེད་ཟེར་ལབ་དུས་གཞི་འགའ་ཞིག་ལ་ཤ་པ་ཡོད་མེད་ཀྱི་ཐེ་ཚོམ་ལྡོག་པར་བྱེད་པ་ལ་ཨ་ནི། ཤིང་མེད་ཀྱི་བྲག་རྫོང་ན་ཆོས་ཅན། ཤ་པ་མེད་དེ་ཤིང་མེད་པའི་ཕྱིར་ཞེས་པའི་ཨ་ནི་ཁྱབ་བྱེད་མ་དམིགས་པའི་གཏན་ཚིགས་འཇུག་གི་རེད། ད་ག་ནང་བཞིན་རང་བཞིན་གྱི་གཏན་ཚིགས་ག་འདྲ་ཞིག་གྲུབ་དགོས་རེད་ཟེར་ལབ་ན། ཨ་ནི་ཕྱོགས་ཀྱི་ཁྱད་པར་འགའ་ཞིག་ན་ཆོས་ཅན། ཤིང་ཡོད་དེ་ཤ་པ་ཡོད་པའི་ཕྱིར་ཞེས་རྟགས་བཀོད་དུས་གོང་ལ་རང་བཞིན་གྱི་རྟགས་ཡང་དག་རེད། ད་འདི་རང་འགྲེལ་དང་དེ་ཚོའི་གི་ནང་ལོགས་ལ་ཡ། ཤིང་ཡོད་དེ་ཤ་པ་ཡོད་པའི་ཕྱིར་ཟེར་ཡ་གི་རང་བཞིན་གྱི་གཏན་ཚིགས་བཀོད་བཞག་ཡོད་རེད། རེད་པ། དེ་ལ་ཨ་ནི་ཤིང་ཤ་པ་ཡོད་དེ། འདུག་ཟེར་ལབ་དུས་ཡང་ད་ལྟ་དེའི་ཁར་ས། འབྲེལ་ཟླ་མ་དམིགས་པའི། ཁྱབ་བྱེད་མ་དམིགས་པའི་གཏན་ཚིགས་དེ་བཀོད་ཡོང་དུས་གོང་ལ། བཀོད་སྟངས་འདྲ་པོ་དེ་ལ་གཞུང་ཁོ་རང་གི་ནང་ལོགས་ལ། ཨ་ནི་ཤ་པ་མེད་དེ། འདོད་འདི་ཅིག་ལབ་སྟངས་ཀྱི་ཤིང་ཤ་པ་ཡོད་པའི་ཕྱིར་ཟེར་ཡ་འདྲ་པོ་དེ་ནི་བཀོད་བཞག་ཤིང་ཡོད་དེ་ཤིང་ཤ་པ་ཡོད་པའི་ཕྱིར་ཟེར་ནི་བཀོད་བཞག་འདུག་ཏག་ཏག་རེད། ཁྱབ་བྱེད་མ་དམིགས་པ་མ་རེད། རང་བཞིན་གྱི་གཏན་ཚིགས་དེ་ལ། དེ་ལ་ཡང་རྣམ་ངེས་ཊཱིཀ་ཆེན་གྱི་ཞིབ་ཆ་གནང་ནས། བཀོད་པའི་ཚེ་ན། ཨ་ནི་ད་ལྟ་དེ་གཞུང་གི་ཚིག་ཨ་ནི་མ་ག་ཟེར་དགོས་རེད། ད་དེ་ལ་འགྲེལ་རྒྱག་པའི་དབང་དུ་བྱས་པ་ཡིན་མ་གཏོགས། བཀོད་ཡོང་དུས་གོང་ལ་ཨ་ནི་ཤིང་ཤ་པ་ཡོད་དེ་ཤ་པ་ཡོད་པའི་ཕྱིར་ཟེར་ན་ཨ་ནི་འགྲིག་གི་མ་རེད། ད་ག་ནང་བཞིན་ཤ་པ་མེད་དེ་ཤིང་ཤ་པ་མེད་པའི་ཕྱིར་ཟེར་ན་ཡང་འགྲིག་གི་མ་རེད། ད་དེ་འདྲས་གསུངས་ཤག་ བཀོད་སྟངས་འདྲ་བོ་དེ་ལ་ཨ་ནི་ཤིང་ཡོད་དེ་ཤ་པ་ཡོད་པའི་ཕྱིར་ཟེར་བཀོད་སྟངས་གཅིག་དང་། ཤ་པ་ཡོད་དེ་ཤིང་ཡོད་པའི་ཕྱིར་ཟེར་ནས་བཀོད་སྟངས་མ་གཏོགས་ཤིང་ཤ་པ་ཟེར་ནས་ཨ་ནི་སྦྱར་སྟངས་དེ་འགྲིག་གི་མ་རེད་གསུངས་ཤག་རང་བཞིན་གྱི་གཏན་ཚིགས་གྲུབ་བོ། འོ་དེ་གི་ད་ཨ་ནི་དུ་བ་མེ་ལ་འབྲེལ་བའི་འབྲེལ་བ་སྒྲུབ་པའི་སྟོབས་ཀྱི་རྟགས་གཉིས། ཤ་པ་ཤིང་ལ་འབྲེལ་བའི་འབྲེལ་བ་སྒྲུབ་པའི་སྟོབས་ཀྱི་རྟགས་གཉིས་ཞེས་ནས་ང་ཚོ་དེ་འདྲའི་ཞིག་བྱས་རེད་བ། ད་དེའི་མཚམས་དེ་ལ་ཡ། རྒན་རིན་པོ་ཆེས་སྔས་མ་འདི་འདྲའི་ཞིག་གསུང་གི་ཡོད། དོགས་པ་གནང་སྟངས་རེད་བ། དོགས་པ་ཟེར་ན་མི་འདུག་ཅིག་འགྲོ་སྟངས་བྱོས་རེད་བ། ག་རེ་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་ད་ལྟ་ཨ་ནི་དུ་བ་མེ་ལ་འབྲེལ་བའི་འབྲེལ་བ་སྒྲུབ་ཡོང་དུས་གོང་ལ་འབྲེལ་བ་དེ་སྒྲུབ་པའི་སྟོབས་ཀྱིས་འབྲས་རྟགས་ཡང་དག་གྲུབ་སྟངས་དེ་དཔེ་ལས་སླ་པོ་འདུག་བ། རེད་བ། རྟགས་ཆོས་ལ་འབྲེལ་བའི་འབྲེལ་བ་ཅིག་རེད་བ། ད་མ་དམིགས་པའི་རྟགས་ཡང་དག་དེ་ཚོ་ལ་དེ་འདྲས་མ་རེད་བ། རེད་བ། ཨ་ནི་མེ་མེད་མཚན་མོའི་རྒྱ་མཚོ་ན་ཆོས་ཅན། དུ་བ་མེད་དེ་མེ་མེད་པའི་ཕྱིར་ཟེར་རྟགས་བཀོད་ཡོང་དུས་རྟགས་ཆོས་ཀྱི་འབྲེལ་བ་སྒྲུབ་སྟངས་དེ། དགག་བྱའི་ཆོས་ནས་མར་རྟགས་ལོགས་ལ་མར་སྒྲུབ་དགོས་རེད་མ་གཏོགས། ཨ་ནི་མེ་མེད་པ་དེ་དུ་བ་མེད་པ་ལ་ཡར་འབྲེལ་གྱི་རེད་ཟེར་ཡ་བཟོ་འདྲ་བོ་ཞིག་ནི་དེ་མ་རེད་བ། འདི་ག་རེ་རེད་ཟེར་ན། མེ་མེད་མཚན་མོའི་རྒྱ་མཚོ་ཆོས་ཅན། དུ་བ་མེད་དེ་མེ་མེད་པའི་ཕྱིར་ཟེར་དུས། དུ་བ་མེ་ལ་འབྲེལ་བའི་འབྲེལ་བ་སྒྲུབ་པའི་སྟོབས་ཀྱིས་རྟགས་ཆོས་ཀྱི་འབྲེལ་བ་དེ་དུ་བ་མེ་ལ་འབྲེལ་བའི་འབྲེལ་བ་དེའི་ཐོག་ནས་སྒྲུབ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་རྒན་རིན་པོ་ཆེས་དེ་འདྲས་གསུང་གི་ཡོད། ད་དཔེར་ན། ད་ལྟ་དེ་ལ་ག་ཟེར་དགོས་རེད། རྒྱུ་འབྲས་ཀྱི་འབྲེལ་བ་འགྲོ་སོང་བ། ད་ག་ནང་བཞིན་ཤིང་མེད་ཀྱི་བྲག་རྫོང་ན་ཆོས་ཅན། ཨ་ནི་ཤ་པ་མེད་དེ་ཤིང་མེད་པའི་ཕྱིར་ཞེས་པའི་རྟགས་དེའི་འབྲེལ་བ་སྒྲུབ་ཡོང་དུས་གོང་ལ་ཤ་པ་ཤིང་ལ་འབྲེལ་བའི་འབྲེལ་བ་ལ་སྒྲུབ་དགོས་རེད་མ་གཏོགས། ཤིང་མེད་པ་དེ་ཤ་པ་མེད་པ་ལ་འབྲེལ་བའི་འབྲེལ་བ་ལ་བྱེད་རྒྱུ་ཡོད་མ་རེད་གསུང་གི་ཡོད་རེད་བ། དེ་བཞིན་འབྲེལ་ཟླ་མ་དམིགས་པ་དེ་ཚོ་འདུག་སེ་བྱས་ནས་རྟགས། ཨ་ནི་བསྒྲུབ་བྱའི་ཆོས་ཀྱི་ལོག་ཕྱོགས་ནས་མར་རྟགས་ལོགས་ལ་མར་བརྩིས་ཡོང་དུས་མང་ཆེ་ས་དེ་འབྲེལ་བ་གྲུབ་བསྡད་ཀྱི་ཡོད་རེད་བ། ང་རང་ཚོ་རྩོད་པ་ཡོད་ས་གཅིག་ག་པར་ཡོད་རེད་ཟེར་ལབ་ན། ཨ་ནི་དུ་བས་དབེན་པའི་དོང་ར་བླ་ག་མེད་པ་ན་ཆོས་ཅན། དངོས་རྒྱུ་མེ་མེད་དེ་དངོས་འབྲས་དུ་བ་མེད་པའི་ཕྱིར་ཟེར་ཡས་ཀྱི་རྟགས་དེའི་འབྲེལ་བ་དེ་སྒྲུབ་དུས་གོང་ལ། ཨ་ནི་དངོས་རྒྱུ་མེ་དེ་དངོས་འབྲས་དུ་བ་ལ་འབྲེལ་བའི་འབྲེལ་བ་ཟེར་ལབ་དགོས་རེད་བ། ད་དངོས་རྒྱུ་མེ་དེ་དངོས་འབྲས་དུ་བ་ལ་འབྲེལ་གྱི་རེད་པས་ཟེར་ལབ་དུས། ཨ་ནི་འབྲེལ་གྱི་རེད། དེ་བྱུང་གི་འབྲེལ་བ་རེད་ཟེར་ལབ་དུས་རྒྱུ་འབྲས་ཀྱི་འབྲེལ་བ་སྒྲུབ་ཐུབ་མ་སོང་བ། རེད་བ། རྒྱུ་འབྲས་ཀྱི་འབྲེལ་བ་མ་རེད་བ། ག་ཟེར་ན་རྒྱུ་འབྲས་ཀྱི་འབྲེལ་བ་ཡིན་ན་དངོས་རྒྱུ་མེ་དེ་དངོས་འབྲས་དུ་བ་ལ་བྱུང་དགོས་པ་ཆགས་ཀྱི་རེད། དེ་ཡིན་ཙང་དེ་བྱུང་གི་འབྲེལ་བ་ཙམ་ཅིག་རེད་མ་གཏོགས་རྒྱུ་འབྲས་ཀྱི་འབྲེལ་བ་སྒྲུབ་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་དེ་ལ་ཡང་ཨ་ནི་དོགས་པ་བྱས་ནས་ང་རང་ཚོ་རྒྱུ་མེ་ལ་རྒྱུ་དེ་ཨ་ནི་འབྲས་བུ་ལ་རེད་བ། དངོས་རྒྱུ་མེ་དེ་དངོས་འབྲས་དུ་བ་ལ་འབྲེལ་སྟངས་དེ། ཨ་ནི་དེ་བྱུང་གི་འབྲེལ་བ་ཡིན་ཙང་མཁས་གྲུབ་རིན་པོ་ཆེ་ཊཱིཀ་ཆེན་གྱི་ནང་ལོགས་ལ་རྟགས་ཆོས་ཀྱི་འབྲེལ་བ་ལ་ཨ་ནི་རྒྱུ་འབྲས་ཀྱི་འབྲེལ་བ་དང་བདག་གཅིག་གི་འབྲེལ་བ་གཉིས་སུ་ངེས་གསུངས་ཡ་དེའི་ཐོག་ནས་དོགས་པ་ཅིག་གནང་གི་རེད། དེ་ཁྱེད་རང་ཚོ་མཁྱེན་པ་གནང་ཞེས་རེད་བ། དེ་ནི་དེ་ལས་ཨ་ནི་དཀའ་ལས་ཁག་ཅིག་ལ་ག་རེ་ཡོང་གི་འདུག་ཟེར་ལབ་ན། ད་འབྲེལ་ཟླ་མ་དམིགས་པ་དེ་ཚོ་དེ་འདྲའི་འདྲ་བོ་ཅིག་རེད་བ། ད་འགལ་ཟླ་དམིགས་པ་དེ་ཚོ་འདུ་བ་ཡོད་རེད། འགལ་ཟླ་དམིགས་པ་ལ་ག་རེ་རེད་ཟེར་ལབ་ན། དཔེར་ན། མེ་སྟོབས་ཆེན་པོས་ཁྱབ་པ་ནོན་པའི་ཤར་གྱི་གཞི་ཆོས་ཅན། གྲང་རེག་རྒྱུན་ཆགས་ཡུན་རིང་སུ་གནས་པ་མེད་དེ། མེ་སྟོབས་ཆེན་པོས་ཁྱབ་པ་ནོན་པའི་ཕྱིར་ཟེར་ཡ་གི་རྟགས་ཅིག་ཡོད་རེད་བ། དེ་འདྲའི་མེ་སྟོབས་ཆེན་པོས་ཁྱབ་པ་ནོན་པའི་ཕྱིར་ཟེར་ཡ་གི་རྟགས་དེ་གིས་རྟགས་ཆོས་ཀྱི་འབྲེལ་བ་དེ་ག་པ་ནས་ག་པ་ལ་བརྩི་དགོས་ཀྱི་རེད། གོ་གི་འདུག་བ། མེ་སྟོབས་ཆེན་པོས་ཁྱབ་པ་ནོན་པ་དེ་གྲང་རེག་རྒྱུན་ཆགས་ཡུན་རིང་དུ་གནས་པ་མེད་པ་དེ་ལ་ཡར་འབྲེལ་ཟེར་ལབ་ནས་སྒྲུབ་དགོས་ཀྱི་རེད་པས། ཡང་ན་དགག་བྱའི་ཆོས་ནི་གྲང་རེག་རྒྱུན་ཆགས་ཡུན་རིང་དུ་གནས་པ་མེད་པ་དེ་མེ་སྟོབས་ཆེན་པོས་ཁྱབ་པ་ནོན་པ་ལ་འབྲེལ་ཟེར་ནས་སྒྲུབ་དགོས་ཀྱི་རེད། དེ་སྒྲུབ་སྟངས་ཧ་མ་གོ་བ་གཅིག་རེད། དེའི་སྒྲུབ་སྟངས་ཧ་མ་གོ་བ་དེ་ག་འདྲས་ཤིག་རེད་ཟེར་ན། ང་ཚོའི་ཧོབ་ཏེ་ཁ་ལ་ལབ་པ་ཡིན་ན། མེ་སྟོབས་ཆེན་པོས་ཁྱབ་པ་ནོན་པ་དེ་གྲང་རེག་རྒྱུན་ཆགས་ཡུན་རིང་གནས་པ་མེད་པ་ལ་འབྲེལ་ཟེར་ལབ་པ་ཡིན་ན། ཁོ་ཞེ་པོ་མ་འགྲིག་པ་ཅིག་ད་ཡོད་མ་རེད་དེ། ཡིན་ན་ཡང་དེ་ལ་ག་རེ་གསུང་བ་རེད་ཟེར་ན། འབྲེལ་བ་རང་དབང་ཅན་དང་རང་དབང་ཅན་མ་ཡིན་པའི་ཁ་ཐུག་ལ་དཔེ་དཀའ་ལས་ཁག་པོ་འདུག་རེད་བ། དེ་ལ་འབྲེལ་བ་རང་དབང་ཅན་མ་ཡིན་པ་ཡིན་ཟེར་ལབ་འདུག་བ། ཨ་ནི་ད་ལྟ་འགལ་དམིགས་གཞན་རྣམས་ཨ་ནི་འབྲེལ་བ་རང་དབང་ཅན་མ་རེད་ཟེར་ལབ་ཀྱི་འདུག་བ། དེ་བྱེད་དུས་རང་དབང་ཅན་མ་རེད་ཟེར་ཡོང་དུས་ཨ་ནི་ཕན་ཚུན་གཉིས་ཀ་ལ་འབྲེལ་བ་གྲུབ་དགོས་པ་སོང་ཙང་མེ་སྟོབས་ཆེན་པོས་ཁྱབ་པ་ནོན་པ་དེ་ཡར་ད་འབྲེལ་གྱི་འདུག་སྟེ། གྲང་རེག་རྒྱུན་ཆགས་ཡུན་རིང་དུ་གནས་པ་མེད་པ་དེ་མར་འབྲེལ་གྱི་མི་འདུག་བ། དེ་བྱེད་དུས་དེའི་དཀའ་ངལ་ཅིག་འཕྲད་ཀྱི་འདུག་རེད་བ། དེ་ནི་ཉི་མ་རྒན་རིན་པོ་ཆེས་དོགས་པ་གནང་ནས་ཨ་ནི་དེའི་རྟགས་ཆོས་ཀྱི་འབྲེལ་བ་དེ་རྒྱུ་འབྲས་ཀྱི་འབྲེལ་བ་དང་བདག་གཅིག་གི་འབྲེལ་བ་གང་ཡིན་གསལ་པོ་མེད་པ་རེད་བ། འོ་འདུག་སེ་བྱས་ནས་ཅིག་གནང་གི་རེད། འོ་དེ་འདྲ་བྱེད་དུས་དེ་ཨ་ནི་དོགས་པ་ཅིག་གནང་རྒྱུ་བྱས། ཨ་ནི་སང་ཉིན་ད་འབྲེལ་བ་རང་དབང་ཅན་རང་དབང་ཅན་མ་ཡིན་པའི་ཁ་ཐུག་སླེབས་སོང་ན་ཡང་དེ་ཁ་ཐུག་ལ་ཕར་གསལ་པོ་བྱས་ནས་ང་ཚོ་ཞུ་ཆོག་པ་བྱས་རེད་བ། ད་འདི་འོ་དེ་ལ། བྱས་པ་མི་རྟག་པ་ལ་འབྲེལ་བའི་དོན་ལྡོག་གི་ཕྱོགས་གཅིག་དེ་ཉིད་ཐ་དད་མངོན་སུམ་གྱིས་གྲུབ་ཀྱང་། རེད་བ། བྱས་པ་མི་རྟག་པ་ལ་འབྲེལ་བ་དེ་ལ་འབྲེལ་བའི་དོན་ལྡོག་དེ་ལ་མཚན་ཉིད་ཀྱི་ཟུར་གཉིས་ཡོད་རེད་བ། བྱས་མི་རྟག་ཐ་དད། མི་རྟག་པ་ལོག་པའི་སྟོབས་ཀྱིས་བྱས་པ་ལྡོག་པ་ཟེར་ནི། བྱས་མི་རྟག་གི་ད་འབྲེལ་བའི་མཚན་ཉིད་རེད་བ། དེའི་གི་དོན་ལྡོག་གི་ཕྱོགས་གཅིག་ཨ་ནི་བྱས་མི་རྟག་གི་ཐ་དད་དེ་མངོན་སུམ་གྱིས་གྲུབ་ཟེར་དུས། ལེའུ་དང་པོའི་མཐའ་དཔྱོད་ལ་རང་རིག་མངོན་སུམ་གྱིས་གྲུབ་གསུངས་པ་རེད་བ། རང་རིག་མངོན་སུམ་གྱི་གྲུབ་སྟངས་དེ་ཨ་ནི། བྱས་པ་འཛིན་པའི་རྟོག་པ་དང་མི་རྟག་པ་འཛིན་པའི་རྟོག་པ་གཉིས་ལ་བྱས་མི་རྟག་གི་སྣང་བ་སོ་སོ་ནས་ཡོད་པ་དེ་རང་རིག་མངོན་སུམ་གྱི་ཤུགས་ལ་རྟོགས་པ་རེད་གསུངས་པ་རེད་བ། དེ་མ་གི་འོག་ལ་ ཨ་ནི་ད་རྣམ་པ་ཚོས་འདི་སྤྱིར་བཏང་ནས་མཁྱེན་གྱི་རེད་བ། དེ་གི་གཞན་སེལ་གྱི་ཁ་ཐུག་ལ་ཨ་ནི་རྒན་རིན་པོ་ཆེ་འོ་འདི་འདི་འདྲ་ཞིག་གསུང་གི་ཡོད་རེད། ང་རང་ཚོ་ནམ་རྒྱུན་ཁ་ཤས་ཀྱིས་ཟེར་ན་མངོན་སུམ་གྱིས་གྲུབ་ཅིང་ཟེར་ཡ་དེ་རང་རིག་མངོན་སུམ་དེའི་སྟོབས་ཀྱིས་རྟོགས་ནུས་ཞེས་པའི་དོན་ཡིན་མ་གཏོགས་ཨ་ནི་རང་རིག་མངོན་སུམ་ཁོ་རང་གིས་རྟོགས་པ་མ་རེད། ད་དེའི་དཔེ་མང་པོ་ཡོང་གི་རེད། དེ་རེད་དེ། བ་ད་ཨ་ལགས་ཤ་པ་བསྟན་དར་ལྷ་རམས་པའི་གསུང་དེ་ཚོའི་ནང་ལོགས་ལ་མང་ཆེ་ས་དེ་ལ་ཨ་ནི་གྲུབ་གྲུབ་ཟེར་ཡ་དེ་དེའི་སྟོབས་ཀྱིས་རྟོགས་པ་ལ་བཞག་བཞག་མ་གཏོགས་ཁོ་རང་གིས་རྟོགས་ཚུལ་ལ་བཤད་ཀྱི་ཡོད་མ་རེད། རྒན་རིན་པོ་ཆེ་གིས་དེ་ལ་ཡ་ཨ་ནི་ངེས་པར་དུ་རྟོགས་དགོས་ཀྱི་རེད། རྒོལ་བ་དེ་ག་རེ་རེད་ཟེར་ལབ་ན་རྟོགས་པ་ལ་བཞག་དགོས་ཀྱི་རེད། དེ་གྲུབ་ཚུལ་དེ་རྟོགས་ཚུལ་རང་རེད། ཡིན་པ་དེ་མ་གི་འོག་གི་གཞན་སེལ་གྱི་ཁ་ཐུག་དེ་ལ། ངའི་ཤོག་གྲངས་དཔེ་ཆ་འདི་ཤོག་གྲངས་82ལ་འདུག་རེད་བ། ག་འདྲས་གསུངས་བཞག་ཟེར་ན། དེ་གཉིས་གོ་བའི་ཚད་མ་སོ་སོ་ཡོད་པ་རང་རིག་མངོན་སུམ་གྱིས་གྲུབ་པས། དེ་གཉིས་སོ་སོ་ཡོད་པ་ཡང་ཤུགས་ལ་རྟོགས་སོ་གསུངས་བཞག་འདུག་རེད་བ། ག་རེ་ཟེར་ན། ཨ་ནི་བྱས་པ་འཛིན་པའི་རྟོག་པ་དང་མི་རྟག་པ་འཛིན་པའི་རྟོག་པ་གཉིས་ཨ་ནི་ཉམས་མྱོང་གི་རང་རིག་གཉིས་བཞག་ནས་རེད་བ། ད་རྒན་རིན་པོ་ཆེ་གིས་དེ་ལ་ཡང་དོགས་པ་གནང་གི་རེད། རང་རིག་གཉིས་ཡོད་པ་རང་རིག་གཅིག་ཡོད་པ། རང་རིག་གཉིས་ཡོད་ན་རང་རིག་གཉིས་པོ་འདི་གིས་དེ་གཉིས་ཐ་དད་དུ་རྟོགས་ཚུལ་ག་རེ་ཡིན་པ་དེ་འདྲས་གསུངས་ནས་དོགས་པ་གནང་གི། ད་འདི་རྗེས་ལ་ང་ཚོ་ཡོང་ཆོག་པ་བྱས། ཨ་ནི་ད་ལྟ་འདི་ལ་རྟོགས་ཚུལ་དེ་མ་གི་ལུང་དེ་གི་ཡར་སྒྲུབ་སྟངས་འདི་གོང་དུ་དེ་དཔེ་ཐུགས་དག་པོ་ཡོད་རེད། རེད་པ། ཨ་ནི་ག་རེ་ཟེར་ན་བྱས་མི་རྟག་གཉིས། བྱས་པ་འཛིན་པའི་རྟོག་པ་དང་མི་རྟག་པ་འཛིན་པའི་རྟོག་པ་ཚད་མ་གཉིས། ཨ་ནི་གོ་བའི་སོ་སོ་ཡོད་པ་རང་རིག་མངོན་སུམ་ཁོ་རང་གི་དངོས་སུ་གྲུབ་ཡོང་དུས་གོང་ལ། ཨ་ནི་དེ་གཉིས་ལ་བྱས་པ་སྣང་བའི་སྣང་བ་དང་མི་རྟག་པ་སྣང་བའི་སྣང་ཚུལ་སོ་སོ་ནས་ཡོད་པ་དེ་ཤུགས་ལ་གྲུབ་པ་ཡིན་ཙང་བྱས་མི་རྟག་གཉིས་སོ་སོ་ནས་ཡོད་པ་ཤུགས་ལ་གྲུབ་པ་རེད། ད་ག་ནང་གི་རྟོགས་སོ་དེ་དུས་ཤུགས་ལ་རྟོགས་སོ་གསུངས་དུས་གོང་ལ་རྟོགས་ཚུལ་རང་ཡིན་གསུངས། འོ་འདུག་སེ་རྒྱག་གི་རེད། ད་དེ་ཡང་རྒན་རིན་པོ་ཆེ་གསུང་རྒྱུན་ཆགས་ཀྱི་ཡོད་རེད་བ། དེ་བྱེད་དུས་ཨ་ནི་གཞན་དག་འདྲ་མི་འདྲ་ལབ་ཀྱི་རེད་དེ་རྒན་གྱིས་འོ་འདུག་སེ་བྱས་ནས་སྒྲུབ་གནང་གི་རེད། དེ་ཁྱེད་རང་ཚོ་མཁྱེན་པ་གནང་། འོག་ལ་མ་མཁྱེན་པ་གནང་དང་དེ་ནི་དེ་གཉིས་ཁ་ཐུག་ལ་ཡར་མར་ཅིག་བསྒྲིགས་ནས་ཨ་ནི་སོ་སོ་བསམ་བློ་ཅིག་བཏང་ས་སླེབས་ཀྱི་རེད་བ། གྲུབ་ཅིང་། མི་རྟག་པ་ལོག་པའི་སྟོབས་ཀྱིས་བྱས་པ་ལྡོག་པའི་ཚུལ་ནི། མི་རྟག་པ་ལོག་པའི་གཞི་ལ་བྱས་པ་འགོག་པའི་གནོད་པ་ཅན་གྱི་རྟགས་ལ་བརྟེན་ནས་སྒྲུབ་པ་ཡིན་ཏེ། སྔར་རྗེས་ཁྱབ་གྲུབ་པ་ལ་ཚད་མ་གསུམ་དགོས་པར་བཤད་པའི་ཐ་མའོ། རེད་པ། མི་རྟག་པ་ལོག་པའི་སྟོབས་ཀྱིས་བྱས་པ་ལྡོག་པའི་ཚུལ་ཟེར་ལབ་དུས་མདོར་ན་རྟག་པ་བྱས་སྟོང་རྟོགས་ཚུལ་དེ་རེད། རེད་པ། མི་རྟག་པ་མ་ཡིན་ན་བྱས་པ་མ་ཡིན་པའི་ཁྱབ་པ་རྟོགས་ཚུལ་དེ་རྟག་པ་བྱས་སྟོང་དུ་རྟོགས་ཚུལ་དེ་རེད་པ། དེའི་ཚུལ་ནི་མི་རྟག་པ་ལོག་པའི་གཞི་རྟག་པ་ལ་བྱས་པ་འགོག་པའི་གནོད་པ་ཅན་གྱི་རྟགས། རྟག་པ་བྱས་སྟོང་དུ་སྒྲུབ་པའི་གནོད་པ་ཅན་གྱི་རྟགས་ཟེར་ཡ་ཅིག་ཡོད་རེད་པ། དེ་ལ་བརྟེན་ནས་སྒྲུབ་པ་ཡིན་ཏེ། སྔར་རྗེས་ཁྱབ་གྲུབ་པ་ལ་ཚད་མ་གསུམ་དགོས་པར་བཤད་པའི་ཐ་མའོ། ཞེས། སྔར་རྗེས་ཁྱབ་གྲུབ་པ་ལ་ཚད་མ་གསུམ་དགོས་པར་བཤད་ཟེར་ཡ་དེ། བྱས་པ་མི་རྟག་པ་ཁོ་ན་ལ་འཇུག་པ་ལ་ཚད་མ་གསུམ་དགོས་ཀྱི་དེ་ལས་མང་བ་མི་དགོས་ཏེ་ཟེར་ཡ་དེའི་སྐབས་སུ་བཤད་པའི་ཚད་མ་ཐ་མ་རྟག་པ་ལ་བྱས་པ་འགོག་པའི་ཚད་མ་དེ་རེད་གསུངས་པ། དེ་ཟེར་དུས་སྔར་ཡི་གེ་བྱས་པ་མི་རྟག་པ་ཁོ་ན་ལ་འཇུག་པ་ལ་གསུང་ཡ་དེ་ད་ག་ཟེ་སྤྱི་བཏང་བྱས་ན་མི་རྟག་པའི་ཁྱབ་པ་རྟོགས་པ་ལ་གསུང་ཡ་ཅིག་མ་ཡིན་པར་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྗེས་ཁྱབ་གྲུབ་པ་ལ་ཟེར་ཡ་ཅིག་ཡིན་པ་དེ་ད་ལྟ་འདིའི་ཐོག་ནས་ཧ་གོ་གི་འདུག་བ། འོ་དེ་ང་རང་ཚོས་ཡང་ཡིག་ཆ་ལ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་དེ། སྔར་རྗེས་ཁྱབ་གྲུབ་པ་ལ་ཚད་མ་གསུམ་དགོས་པར་བཤད་པའི་ཐ་མའོ། དེ་བྱས། ད་འདི་འོ་དེ་ལ་རྗེས་སུ་འགྲོ་ལྡོག་གི་ཁྱབ་པ་ནི། ད་དོན་དག་རྡོག་རྡོག་འདྲ་བོ་དེ། རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་འབྲེལ་བ་ལ་ལྟོས་ཞེས་པའི་འབྲེལ་བ་གྲུབ་པའི་སྟོབས་ཀྱིས་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་ཚུལ་དང་། ཨ་ནི་འབྲེལ་བ་གྲུབ་པའི་སྟོབས་ཀྱིས་རྟགས་ཡང་དག་གི་རྣམ་གཞག་གྲུབ་ཚུལ་དེ་གང་དུ་སོང་ནི། གང་དུ་སོང་ནི། ད་རྗེས་སུ་འགྲོ་ལྡོག་གི་ཁྱབ་པ་དེ་ག་འདྲ་རེད་ལབ་པ་ཡིན་ན། ཁྱབ་པ་ནི། རྟགས་ཀྱི་མཚན་གཞི་བྱས་པ་ལྟ་བུ་གཞིར་བཟུང་ནས་རེད་པ། ད་འདི་སོ་སོ་ངོ་བོ་གཅིག་ཏུ་འདོད་པའི་ལུགས་ལ། ཚིག་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། རྟགས་ཀྱི་མཚན་གཞི་བྱས་པ་ལྟ་བུ་གཞིར་བཟུང་ཟེར་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། རྟགས་ཀྱི་མཚན་གཞི་དཔེར་ན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པ་དེའི་ཚེ་ན་རྟགས་ཀྱི་མཚན་གཞི་བྱས་པ་དེ་བཞག་ནས་དེ་གཞིར་བཟུང་ནས། དེ་ཉིད་ཨ་ནི་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་ཁོ་ན་ལ་ཡོད་པར་ངེས་པ་དང་། དེ་ཨ་ནི་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མེད་པར་ངེས་པ་དེ་ཡིན་ལ་ཟེར་དུས། རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་ཁོ་ན་ལ་ཡོད་པར་ངེས་པའི་ཆ་ནི་རྗེས་ཁྱབ་དང་། རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མེད་པ་ཁོ་ན་ངེས་པའི་ཆ་ནི་ཨ་ནི་ལྡོག་ཁྱབ་བཞག་དགོས་ཀྱི་རེད། ད་འདི་ལ་ཡང་། ང་ཚོ་གཞན་དག་ལ་ད་ཞེ་དྲག་འོག་ནས་མ་བཤད་ས་ཅིག་ཡོད་ན་མེད་ན་ཧ་གོ་མ་སོང་རེད་བ། དེ་བྱེད་དུས་གོང་ལ། ནི་འདི་ལ་ཡང་ཤེས་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ལབ་ན། རྟགས་ཀྱི་མཚན་གཞི་བྱས་པ་ལྟ་བུ་གཞིར་བཟུང་ཟེར་དུས་ཕྱོགས་ཆོས་གྲུབ་པ་གཞིར་བཞག་དགོས་ཀྱི་འདུག་བ། ཕྱོགས་ཆོས་གྲུབ་པ་གཞིར་བཟུང་ནས། ཨ་ནི་དེ་ཉིད་མཐུན་ཕྱོགས་ཁོ་ན་ལ་ཡོད་པ་ཟེར་ལབ་དུས་རྟགས་དེ་སྒྲུབ་ཀྱི་ཕྱོགས་ཆོས་ཅན་དུ་སོང་བའི་གང་ཟག་དེ་གིས་ཨ་ནི་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་ཁོ་ན་ལ་ཡོད་པ་ངེས་པ། ཨ་ནི་དེ་ཡོད་པ་ངེས་པའི་ཆ་ནི་མཚན་གཞི་བྱས་པ་ད་ག་རང་ཨ་ནི་རྗེས་ཁྱབ་དང་། ད་འདི་ལ་མི་མཐུན་ཕྱོགས་ལ་མེད་པ་ཁོ་ན་ངེས་པ་ཟེར་དུས་རྒྱ་གཞུང་གང་ག་ལ་དེ་ཐོན་གྱི་ཡོད་རེད། ཡོད་རེད་དེ། རང་ལུགས། བླ་མ་རྗེ་བཙུན་པའི་མ་གི་ལེའུ་བཞི་པའི་མཐའ་དཔྱོད་ཀྱི་ནང་ལོགས་ལ། མི་མཐུན་ཕྱོགས་ལ་རང་ཉིད་མེད་པ་ཟེར་ནས་ལབ་དགོས་ཀྱི་རེད། རྟགས་དེ་སྒྲུབ་དགོས། མི་མཐུན་ཕྱོགས་ལ་མེད་པ་ཁོ་ན་ངེས་པ་ཟེར་ལབ་ན་འགྲིག་གི་མ་རེད་གསུངས་ནས་གསུང་གི་ཡོད་རེད། དེ་ཡང་གནད་འགག་དེ་ག་པར་ཡོད་རེད་ཟེར་ལབ་ན། སྒྲུབ་ངག་གི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས། ཡང་བླ་མ་རྗེ་བཙུན་པས་ད་ག་ཟེ་གསུངས་བཞག་པ་ཅིག་མ་རེད། དེ་བྱེད་དུས་དེ་སྒྲུབ་ངག་གི་ཐོག་ནས་གོ་རྒྱུ་ཆེན་པོ་ཡོང་གི་རེད། རེད་བ། ག་འདྲ་ཞིག་ནས་ཡོང་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དེ་གཅིག་ཤེས་དགོས་ཀྱི་འདུག་ང་རང་ཚོས། ཨ་ནི་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་ཡོང་དུས་གོང་ལ། ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་དེ་བཀོད་ཡོང་དུས། རེད་བ། རྟག་ན་མ་བྱས་པས་ཁྱབ་ཟེར་ན་འདྲ། མི་རྟག་པ་མ་ཡིན་ན་བྱས་པ་མ་ཡིན་པས་ཁྱབ་ཟེར། དཔེར་ན་ནམ་མཁའ་བཞིན་ཟེར། ཨ་ནི་སྒྲ་ནི་བྱས་སོ་ཟེར་བཀོད་ཡོང་དུས། ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་དེས་ལྡོག་ཁྱབ་དངོས་སུ་བསྟན་པ་རེད་བ། དེ་བྱེད་དུས། ལྡོག་ཁྱབ་དངོས་སུ་རྟོགས་པའི་ཚད་མ་དེ་གིས་ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་གིས་གང་དངོས་སུ་བསྟན་པའི་ཁྱབ་པ་དེ་དངོས་སུ་རྟོགས་པའི་སྒོ་ནས་ཕྱོགས་ཆོས་གྲུབ་པ་ཅིག་དགོས་ཀྱི་རེད་བ། དེ་བྱས་ཡོང་དུས། ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་གིས་དངོས་སུ་བསྟན་པའི་ཁྱབ་པ་དེ་དངོས་སུ་རྟོགས་པ་ཡིན་ཙང་། རྟག་ན་མ་བྱས་པས་ཁྱབ་པ་ཟེར་ན་འདྲ། ད་འདི་རྗེ་བཙུན་པས་དེ་གསུང་གི་ཡོད་མ་རེད། རྟག་ན་མ་བྱས་པས་ཁྱབ་པ་ཟེར་དུས། ཁྱབ་ཟེར་ཡ་དེ་ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་གི་རེད་བ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་གི་ཁྱབ་པ་བཞག་གི་ཡོད་མ་རེད། ད་ལྟ་དེ་རྗེས་ཁྱབ་ཨ་ནི་ཁྱབ་པ་རྣལ་མ་དེ་བཞག་གི་ཡོད་མ་རེད། མི་རྟག་པ་མ་ཡིན་ན་བྱས་པ་མ་ཡིན་པས་ཁྱབ་ཟེར་ལབ་ཡ་དེ་དངོས་སུ་རྟོགས་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་གིས་དངོས་སུ་བསྟན་པའི་ཁྱབ་པ་ལ། མི་རྟག་པ་མ་ཡིན་ན་བྱས་པ་མ་ཡིན་པས་ཁྱབ་ཟེར་ཡ་དེ་དངོས་སུ་ཡོད་པ་སོང་ཙང་། དེ་དང་འབྲེལ་བའི་སྒོ་ནས་རྟགས་ཀྱི་མཚན་གཞི་བྱས་པ་ཞེས་གསུངས་ནས་དེ་དངོས་སུ་རྟོགས་ཀྱི་ཡོད་པ་སོང་ཙང་། དེ་འདྲའི་ལྡོག་ཁྱབ་དངོས་སུ་རྟོགས་པའི་ཚད་མ་དེ་གིས་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མེད་པ་དངོས་སུ་རྟོགས་པ་མ་རེད། རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་རང་ཉིད་མེད་པ་དངོས་སུ་རྟོགས་ཀྱི་རེད། རྟགས་ཀྱི་མཚན་གཞི་བྱས་པ་ཞེས་གསུངས་ནས་མི་མཐུན་ཕྱོགས་ལ་རང་ཉིད་མེད་པ་ཟེར་ལབ་དུས། མི་མཐུན་ཕྱོགས་མི་རྟག་པ་མ་ཡིན་པ་ལ། བྱས་པ་རང་ཉིད་བྱས་པ་མེད་པ་ཟེར་དུས་མ་བྱས་པ། ཨ་ནི་ག་ས། མ་བྱས་པ་ཡིན་པའི་ཁྱབ་པ་དངོས་སུ་རྟོགས་ཀྱི་རེད། དེ་གསུངས་ཡོང་དུས་ཨ་ནི་ལྡོག་ཁྱབ་ཀྱི་མཚན་ཉིད་ཀྱི་ཟུར་ལ་ཡང་། ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་དངོས་བསྟན་གྱི་ལྡོག་ཁྱབ་དངོས་སུ་རྟོགས་ཚུལ་དང་མཐུན་པའི་མཚན་ཉིད་ཅིག་བཞག་དགོས་པ་ཡིན་ཙང་། ཨ་ནི་རྟགས་ཚུལ་གསུམ་པ་གསུངས་པའི་དགོས་པས། རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་རང་ཉིད་མེད་པ། ཨ་ནི་ཚད་མས་ངེས་པ་ཟེར་ལབ་ཡོང་དུས། ད་ག་རང་མི་མཐུན་ཕྱོགས་ལ་རང་ཉིད་མེད་པ་ཟེར་ལབ་དགོས་ཀྱི་རེད་མ་གཏོགས། རང་ཉིད་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མེད་པ་ཟེར་ལབ་ན་འགྲིག་གི་མ་རེད་གསུངས་ནས། ལེའུ་བཞི་པའི་མཐའ་དཔྱོད་ཀྱི་ནང་ལོགས་གསུང་སྟངས་དེ་འདུག་སེ་རེད། རེད་པ། ལེའུ་དང་པོའི་མཐའ་དཔྱོད་ཀྱི་ནང་ལོགས་ལ་གཉིས་ཀ་གསུངས་ཡོད་རེད། རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་ཨ་ནི་མེད་པ་ཟེར་ལབ་ནས་ཅིག་ལབ། ཨ་ནི་དེ་ལ་དེ་སྒྲུབ་ལ་སྦྱར་ན་ཚིག་སྐྱོན་འཇུག་གི་རེད་ཟེར་ལབ་ཅིག་འོ་དེ་ལ་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་རང་ཉིད་མེད་པ་ཟེར་ནས་ལབ་ཡོད་རེད། རེད་པ། ད་དེ་དེ་སྒྲུབ་ལ་སྦྱར་ན་ཚིག་སྐྱོན་འཇུག་ཟེར་ཡ་དེ་ཡང་ཚིག་སྐྱོན་འཇུག་སྟངས་དེ་ཡང་ཏོག་ཙམ་ལོགས་ཀ་འདྲ་པོ་ཅིག་རེད་ཤག་འོ་འདུག་སེ་བྱེད་དུས་གོང་ལ་དེ་བསམ་བློ་ཅིག་བཏང་། མི་མཐུན་ཕྱོགས་ལ་མེད་པ་ཁོ་ན་ངེས་པ་དེ་ཡིན་ལ། གོ་བ་རྒྱག་སྟངས་དེ་འདྲ་ཅིག་རེད། ཨ་ནི་འདིའི་ཁ་ཐུག་དེ་ལ་ལེའུ་དང་པོའི་མཐའ་དཔྱོད་ཡག་པོ་ཀློག་ན་དཔེ་ཡག་པོ་འདུག་ཨ་ནི་འདི་མེད་པ་དང་། ཨ་ནི་དཔེར་ན་ཕྱོགས་ཆོས་འདྲ་པོ་ཅིག་ཡིན་ན། སྒྲ་ཡི་སྟེང་དུ་ཡོད་པ་ཡོད་པ་ཁོ་ན་ཡིན་པ། ཨ་ནི་ཉིད་ཡོད་པའི་སྔ་མ་མེད་པ་ཕྱིས་མེད་པ། ཨ་ནི་ངེས་པ་མེད་པའི་དགོས་པ་ཟེར་ནས་དགོས་པ་བཞི་བཞི་བཤད་ཡ་དེ་ཚད་མ་རྣམ་ངེས་ཀྱི་དགོངས་པ་བཞི་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་དེ་ལེའུ་དང་པོའི་མཐའ་དཔྱོད་ལ་གཟིགས་ན་ཡག་ས་རེད། ང་རང་ཚོ་འདི་ལ་ཡང་མང་དྲགས་པའི་བཟོ་འདྲ་ཆགས་འགྲོ་གི་འདུག་རེད་པ། མི་མཐུན་ཕྱོགས་ལ་མེད་པ་ཁོ་ན་ངེས་པ་དེ་ཡིན་ལ། དེ་ལ་སྔར་བཤད་པའི་འབྲེལ་བའི་དོན་ལྡོག་ངེས་པ་སྔོན་དུ་འགྲོ་དགོས་པ་ཡིན་ནོ། འོ་དེ་འདྲའི་རྟགས་ཀྱི་མཚན་གཞི་བྱས་པ་ལྟ་བུ་ཞེས་བཟུང་ནས། མཐུན་ཕྱོགས་ཁོ་ན་ལ་ཡོད་པ་དང་མི་མཐུན་ཕྱོགས་ལ་མེད་པ་ངེས་པའི་ཆ་ནས་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གཉིས་བཞག་ནས། དེ་འདྲའི་རྗེས་ཁྱབ་དང་ལྡོག་ཁྱབ་གཉིས་གྲུབ་པ་ལ་སྔར་བཤད་པའི་འབྲེལ་བའི་དོན་ལྡོག་ངེས་པ་སྔོན་དུ་འགྲོ་དགོས་པ་ཡིན་ཟེར་ལབ་དུས། ཨ་ནི་རྟག་པ་བྱས་སྟོང་དུ་ངེས་པ་དང་། ཨ་ནི་བྱས་པ་མི་རྟག་པ་ངེས་པ་ཡང་སྔོན་དུ་འགྲོ་དགོས་ཀྱི་རེད། རེད་པ། དེ་ལ་འབྲེལ་བའི་དོན་ལྡོག་ངེས་པ་སྔོན་དུ་འགྲོ་དགོས་པ་ཡིན་ནོ། དེ་བྱས།